ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ནོར་བུ་ཆེ། ཨ་ནི་ཨིན་ཇི་དེ་ཚོའི་ཆེད་དུ་ཨ་ནི་བོད་ཡིག་རྨང་གཞིའི་ཤེས་བྱ་ཁག་ཅིག་ཨ་ནི་ཞོར་ཞོར་ལ་ཡ་ཨ་ནི་ཡུ་ཊུབ་ནང་ལ་ནང་འཇུག་བྱེད་དགོས་བསམ་སོང་། ཨ་ནི་དེ་རིང་ངས་ཨ་ནི་ནང་འཇུག་བྱེད་ཡ་དེ་བོད་ཡིག་གི་ཨ་ནི་ཀ་ཁ་ག་ང་ཨ་ནི་ནང་འཇུག་བྱེད་ཡ་ཡིན། ཨ་ནི་ཀ་ཁ་ག་ང་ནང་འཇུག་བྱེད་པའི་སྐབས་ལ་ཡ་དང་པོ་ང་ཚོས་བོད་ཡིག་གི་ཨ་ནི་བོད་ཡིག་ལ་ཡ་གསལ་བྱེད་སུམ་ཅུ་བྱས། ཨ་ནི་དབྱངས་བཞི་ཡོད་ར། ཨ་ནི་དེ་ནས་ང་ཚོ་གི་བོད་ཡིག་གི་ཁྱད་ཆོས་འདྲ་བོ་གཅིག་ག་རེ་ཟེར་ན། ཨ་ནི་ང་ཚོ་སི་ལེ་བྷས་བར་སི་ལེ་བྷས་བྱས། ཨ་ནི་བར་དུ་ནས་ཚིག་རྒྱབ་འདྲ་བྱས། ཨིན་ཇི་ནང་བཞིན་འདུག་བར་སྟོང་འདྲ་བོ་བཞག་མེད་པ་བྱས། ཨ་ནི་དེ་ནས་ང་ཚོ་གི་ཨ་ནི་འགྲོ་སྟངས་དེ་ལས་གཡོན་ནས་གཡས་ལ་ཕར་འགྲོ་བ་རེད་མ་གཏོགས་གཅིག་གི་ཡང་སྐད་ཡིག་ཁ་ཅིག་ནང་བཞིན་གཡས་ནས་གཡོན་ལ་ཡོང་ཡ་དེ་རེད་མ་ར། སྤྱིར་བཏང་ངས་འདི་འགྲེལ་བཤད་ཚང་མ་ལོག་དེ་ཨིན་ཇི་ནང་བརྒྱབ་བཞག་ཡོད་པ་བྱས་ཙང་ཨ་ནི་ཨིན་ཇི་མི་གིས་ཨ་ནི་ཨིན་ཇི་ཀློག་ར། བྱས་ཙང་ངས་ཨིན་ཇི་ཀློག་མ་དགོས་བྱས། ཨ་ནི་དེ་ནས་ང་ཚོ་བོད་ཡིག་གི་མ་བཟོ་སྟངས་འདྲ་བོ་ཅིག་ར། སྒྲོམ་གཞི་བཟོ་སྟངས་འདྲ་བོ་ཅིག་མ་སྟོན་སྟངས་འདྲ་བོ་དེ་གང་སྟོན་ཟེར་ན། ང་ཚོ་བཞི་བཞི་བཞི། ཡི་གེ་བཞི་བཞི་བཞི། ཡི་གེ་བཞི་བཞི་བཞི་བྱས་བྱས་ནི། ཨ་ནི་མཐའ་མ་དེ་ཨ་ནི་གཉིས་བྱས་འདུག་སེ་མར་སྟོན་བཞག་ར། ད་འདི་གི་ཡང་སོ་སོ་སོའི་འགྲེལ་བཤད་ག་འདྲ་ཡིན་མིན་ཡང་ཨིན་ཇི་ནང་བྲིས་ཡོད་བྱས། ཨ་ནི་མ་ང་ཚོ་ཀློག་པའི་སྐབས་ལ་ཡ་ཨ་ནི་ག་འདྲ་སེ་ཀློག་དགོས་རེད་ཟེར་ན། ཀ་ཁ་ག་ང་། ཅ་ཆ་ཇ་ཉ། འདུག་སེ་དུམ་དུམ་ཀློག་ཡ་རེད་བ་ད། ད་ལྟ་ང་ཚོ་གི་ཨ་ནི་མི་མང་པོ་ཅིག་གིས་ག་འདྲ་ཀློག་འདུག་ལབ་ན། ཨ་ནི་ཀ་ཁ་ག་ང་། ཨ་ནི་ཚང་མའི་རྐུབ་ལ་ཡ་ཨ་འདྲ་བོ་ཞིག་བྱས་བྱས་ཀློག་འདུག་བ། དེ་འདྲ་ཀློག་ན་ཨ་ནི་ང་ཚོ་བོད་པ་ལ་སྐྱོན་མི་འདུག་དེ་ལས་ཨ་ནི་ཨིན་ཇི་མི་ཚོ་ལ་ཡ་གཞུག་གུ་ཨ་ནི་བོད་ཡིག་སྒྲ་གདངས་སྒང་ལ་དཀའ་ངལ་འཕྲད་འདུག་བ། བྱས་ཙང་ཀློག་པའི་སྐབས་ལ་ཡ་ཨ་ནི་ང་ཚོ་གི་དུམ་དུམ་ལ་ཀློག་ཡ་རེད་བ། ཁོ་ལ་ར་མགོ་ལ་མགོ་ས་མགོ་སྔོན་འཇུག་དང་རྗེས་འཇུག་གི་ཡོད་མ་རེད་བ། བྱས་ཙང་ཀློག་སྟངས་འདི་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཀློག་ར། ཀ་ཁ་ག་ང་། ཅ་ཆ་ཇ་ཉ། དེ་ནས་ནི་ཏ་ཐ་ད་ན། པ་བ་མ། ཅེས་ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་བ་ཡ། ཙ་ཚ་ཛ་ཝ། ཞ་ཟ་བ་ཡ། ར་ལ་ཤ་ས་ཧ་འ། ར་ལ་ཤ་ས་ཧ་འ་བྱས། འདི་ནས་མར་བྱས་ཨ་ནི་ང་ཚོ་གི་དབྱངས། ཨ་ནི་མིང་གཞིའི་སྒང་ལ་ཡ་ཨ་ནི་དབྱངས་མ་རེད། གསལ་བྱེད་སྒང་ལ་ཡ་ད་དབྱངས་རྒྱག་སྟངས་སྦྱོར་བ། དབྱངས་རྒྱབ་བྱས་ཀློག་པ་ཡིན་ན་ག་འདྲས་ཀློག་རེད་ཟེར་ན། ཨ་ནི་ཨ་བྱས། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཀློག་ར། དེ་སྤྱིར་བཏང་འདི་གི་ཚང་མ་ལོ་ཁོ་རང་མིང་ཡོད་ར། དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་ར། ཡིན་ནའི་ང་ཚོ་དེ་ཨ་ནི་གསལ་བྱེད་སྒང་རྒྱབ་པའི་དུས་ཨ་ནི་དཔེ་བྱས་ན་ཨ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཨ་གི་གུ་ཨི་བྱེད་ཀྱི་ར། ཨི་བྱེད་ཀྱི་ར། ཨ་ཞབས་ཀྱུ་ཨུ། ཨུ་བྱེད་ཀྱི་ར། ཨ་འགྲེང་བུ་ཨེ། ཨེ་བྱེད་ཀྱི་ར། ཨ་ན་རོ་ཨོ། ཨོ་བྱ། ང་ཚོ་ཨིན་ཇི་གི་དབྱངས་དང་དཔེ་འདྲ་བོ་ར། དཔེ་འདྲ། ད་ག་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན། ཨ་ནི་ཆ་ལ་ཞབས་ཀྱུ་བརྒྱབ་ན་ཆ་ཞབས་ཀྱུ་ཆུ་བྱས། ཨ་ནི་མ་ལ་འགྲེང་བུ་བརྒྱབ་ན་མ་འགྲེང་བུ་མེ་བྱས། ཨ་ནི་མ་ལ་གི་གུ་བརྒྱབ་ན་མ་གི་གུ་མི། ཨ་ནི་བ་ན་རོ་བོ་དང་བོད་བྱས། བ་ལ་ན་རོ་བརྒྱབ་ན་བོ་ར། ཨ་ནི་གུ་ལ་རྗེས་འཇུག་ད་ཡོད་ཙང་བོད་བྱས་ར། བ་ན་རོ་བོ་དང་བོད། འོ་དེ་འདྲ་ར་ད། སྤྱིར་བཏང་དབྱངས་བརྒྱབ་བྱས། དབྱངས་སྒང་ལ་སྦྱངས་བྱས། དབྱངས་ཨ་ནི་གསལ་བྱེད་སྒང་བྲིས་བྱས། ཨ་ནི་མང་འདྲ་བ་དེ་ད་ལྟ་བརྙན་ཐུང་རྗེས་མ་དེ་ནང་བླུགས་བསམ་སོང་། ཨ་ནི་ད་རིང་དེ་ནང་ལ་ཡ་ད་རིང་ད་ག་སེ་དེ་མཚོན་བྱེད་འདྲ་བོ་ཅིག་ཆུང་ཆུང་ཅིག་བྱས། ཨ་ནི་འདུག་སེ་མཇུག་སྒྲིལ་བ་ཡིན། དེ་ནས་ཨ་ནི་ལྷན་རྒྱས་ཨ་ནི་བོད་ཡིག་སྦྱང་མཁན་ཡོད་པ་དང་དྲ་ཐོག་ནས་བོད་ཡིག་སྦྱང་མཁན་ཡོད་ན་རེད། ཨ་ནི་དྲི་བ་ཡོད་ན་ཨ་ནི་ངེད་ཀྱི་ཨ་ནི་སྐད་འཕྲིན་ཨང་གྲངས་འདི་སྒང་ལ་ཡང་འབྲེལ་བ་གནང་རོགས་གྱིས། ཨ་ནི་ལྷན་རྒྱས་ཚང་མ་ཐུགས་རྗེ་གནང་།